ད་དང་པོ་གསལ་བཤད་ཞུ་ཡ་ཡིན་ད། འདི་དབུ་མ་འཛིན་གྲྭ་ཁོང་རྣམ་པ་ཚོས་ཁ་སང་ང་ཚོ་ད་དབུ་མ་དགོངས་པ་རབ་གསལ་དེ་མར་མཇུག་གྲུབ་དུས་གོང་ལ་ད་ཅིག་ལམ་གཙོ་རྣམ་གསུམ་གྱི་ཁྲིད་རྒྱུན་ལུང་རྒྱུན་ཡོད་རེད། དེ་བྱེད་དུས་གོང་ལ་ཅིག་འདོན་ན་ཟེར། དེ་ལབ་དུས་གོང་ལ་སྟབས་བདེ་པོ་ཅིག་གི་ཐོག་ནས་བྱེད་སྙིང་བྲོ་བ་རེད། ཡིན་ན་ཡང་འདི་ཁ་སང་ངས་ལ་ཡ་དེ་མང་པོ་ཅིག་ཕེབས་བཞག་དུས། ཡང་དེ་ཏོག་ཙམ་མ་འགྲིག་པ་ཞིག་ནས་ད་ང་ཚོ་དེ་རིང་འདིར་ཚོགས་དགོས་བྱུང་བ་རེད། དེ་མང་པོ་ཕེབས་ཤག་ཡིན་ན་ཡང་འདི་རྣམ་པ་ཚོས་ང་ཚོའི་ད་ཆུ་ཚོད་1་གི་ཚེ་དཔེ་ཁྲིད་རེད་པ། དཔེ་ཁྲིད་ཀྱི་སྐབས་དེ་ལ་ཡིན་གཅིག་མིན་གཅིག་འུར་རྒྱབ་མ་ཡོང་། འུར་ལྕག་རྒྱབ། ཟིང་ཆ་རྒྱབ། དེ་ནི་དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་གནང་། འདི་ཁོ་དོ་དོ་ཏན་ཏན་ཞིག་ནས་ཉན་དགོས་མཁན་ཡོད་རེད། ཉན་མཁན་ཡོད་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་རང་གཞན་གཉིས་ཀ་ལ་གནོད་སྐྱེལ་ཡོང་དུས་གོང་ལ་དེ་འདྲ་ཞིག་ནི་རྩ་བ་ཉིད་ནས་ཅིག་འུར་ལྕག་རྒྱབ། ཟིང་ཆ་རྒྱབ། དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་གནང་། ནམ་རྒྱུན་གྱི་དཔེ་ཁྲིད་ནང་བཞིན་ཡིན་ད། འོ་འདུག་བྱས། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་སྐུ་བློ་གྲོས་དྲི་མེད་སྤྲིན་བྲལ་ཉིད་དང་རྣམ་དག་རབ་གསལ་ཞིང་། ཇི་སྙེད་དོན་ཀུན་ཇི་བཞིན་ཉིད་ཀྱིས་གདུལ་དཀའ་གླེགས་བམ་མཛོད། སྤངས་དང་སྲིད་པའི་བཙོན་རར་མ་རིག་མུན་འཐོར་དུས་ངན་རྗེས་སུ་བའི། འགྲོ་ཚོགས་ཀུན་ལ་སྐུ་བཞིའི་མཐར། ཡན་ལག་60་ཡང་ལྡན་གསུང་། དྲུག་དང་ཕྱེད་དྲུག་ཉིན་མོ་ཉིད་ལྷུང་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད། མ་རིག་མུན་སེལ་དུས་ངན་ཉིད་ཀུན། ཆོས་ཉིད་རྒྱ་མཚོས་རབ་སྒྲོལ་རྣམས། གདོད་ནས་དག་ཅིང་ས་བཅུ་མཐར། ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་ཀྱང་། བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གདོད་མའི་མུན་པ་རབ་བསལ་ཞིང་། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ། སྤོབས་པའི་སྣང་བ་སྩལ་དུ་གསོལ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་དྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད། གེགས་མེད་པར་ཡང་མཐོང་བར་ཤོག་ཕྱོགས་ཀྱི་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་ཆོས་མཛད། བདག་གི་སྤྱོད་པའང་དེ་འདྲར་ཤོག་སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ཡང་ཇི་སྐད་དུ། གུང་ཐང་འཇམ་པའི་དབྱངས་ཀྱིས། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བའི། ཕྱི་བཤོལ་སྤངས་ཏེ་སྙིང་པོ་བླངས་ཤིག་འོང་གསུངས། ད་ང་ཚོས་ཐོབ་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་བསྡད་པ་ཅིག་མཇལ་དཀའ་བ་རྒྱལ་བའི་བསྟན་པ་རིན་པོ་ཆེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་འདི་འདྲ་ཅིག་མཇལ་བའི་སྐབས། དེ་ནས་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན། རང་གི་ཆོས་མཐུན་གྱི་གྲོགས་པོ། འདི་དང་འདི་ལྟ་བུ་ཞིག་ནས་མཉམ་ཚོགས་ཀྱི་ཐོག་ནས། རྟེན་འབྲེལ་མཐུན་རྐྱེན་ཕུན་སུམ་ཚོགས་པ་འཛོམས་པའི་དུས་སྐབས་འདི་འདྲ་ཞིག་རེད། དེའི་སྐབས་འདི་ལ་ད་ང་ཚོས་ཕྱི་བཤོལ་སྤངས་ཏེ་སྙིང་པོ་བླངས་ཤིག་འོང་གསུངས་དུས་གོང་ལ། ནི་ཕྱི་བཤོལ་སྤང་དགོས་ཡག་གི་ཕྱི་བཤོལ་དེ་གང་རེད་ཟེར་ལབ་ན། བསླབ་པ་སློབ་གཉེར་ལས་ཕྱིན་ཅི་ལོག་ཏུ་གྱུར་པ། ད་ག་ནང་བཞིན་གྱི་ཅིག་སྒོམ་སྒྲུབ་ཉམས་ལེན་ལས་ཕྱིན་ཅི་ལོག་ཏུ་གྱུར་པ། ལྷག་པར་དུ་ཡང་དེང་སང་གི་དུས་ཚོད་འདི་འདྲ་ཅིག་ལ། ཅིག་སློབ་གཉེར་བྱེད་དགོས་ཀྱི་རེད་ཟེར་ཡག་གི་སྐད་ཆ་ཅིག་ཡོད་པ་རེད་དེ། ཡིན་ན་ཡང་། སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ཡག་གི་སྐད་ཆ་དེ་ཉུང་ཉུང་ཅིག་ཁྱབ་བསྡད་པ། སྒྲུབ་པ་ཉམས་ལེན་བྱེད་པའི་མིང་ཁུར་ན་ཡང་སྒྲུབ་པ་ཉམས་ལེན་ཚད་དང་ལྡན་པ་ཅིག་དང་ཕྱིན་ཅི་མ་ལོག་པ་ཅིག་ཡོང་ཡ་ཁག་པོ་བྱས་བསྡད་པ། ག་རེ་རེད་ཟེར་ལབ་ན། སློབ་གཉེར་བྱེད་མཁན་རྣམ་པ་ཚོས་སྒྲུབ་པ་ཉམས་ལེན་བྱེད་མ་ཐུབ་མཁན་བཟོ་འདྲ་པོ། སྒྲུབ་པ་ཉམས་ལེན་བྱེད་མཁན་ཚོས་ཀྱི་སློབ་གཉེར་བྱེད་པ་སྔོན་དུ་མ་སོང་བའི་བཟོ་འདྲ་པོ། ད་དེ་འདྲའི་དེ་འདྲའི་གི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ། ཨ་ནི་ཐོས་དོན་སྒྲུབ་པ་ལ་ཞུགས་པའི་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པའི་ཉམས་ལེན་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་པའི་དུས་སྐབས་ཅིག་རེད། ད་ལྟ་འདི་འདྲའི་ཅིག་གི་སྐབས་ལ་ང་རང་ཚོ་ཡང་ཅིག་ག་ཟེར་ན་སྟེགས་བུའི་ནང་ནས་གཟུགས་བཟང་ཟེར་བ་ནང་བཞིན། སྤྱིར་ན་བོད་ཁ་བ་གངས་ཅན་གྱི་ལྗོངས་དུ་སྐྱེས། གཉིས་ནི། ཐེག་པ་ཆེ་ཆུང་སྔགས་དང་བཅས་པ་མདོ་སྔགས་ཡོངས་སུ་རྫོགས་པའི་བསྟན་པ་རིན་པོ་ཆེ་འདི་འདྲ་ཅིག་དང་མཇལ། འདི་འདྲའི་གི་སྐབས་དེ་ལ་ང་ཚོ་བསླབ་པ་སློབ་གཉེར་བྱེད་རྒྱུ་ཡོད་པ་འདི་ཧ་ཅང་གི་སྐལ་བ་བཟང་པོ་རེད་དྲན་གི་ཡོད། འདིའི་ཐོག་ནས་ད་ང་ཚོས་སྒྲུབ་པ་ཉམས་ལེན་བྱེད་ཟེར་ཡ་དེ་ལ་ང་རང་ཚོ་ཆོས་ལུགས་དང་གྲུབ་མཐའ་རིས་སུ་མ་ཆད་པ་ཡོངས་སུ་རྫོགས་པ་སུས་བཤད་པ་ཡིན་ན་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་འདི་ཐེག་པ་ཆེ་ཆུང་གི་ལམ་ཐམས་ཅད་ཀྱི་རྩ་བ། མདོ་སྔགས་ཐམས་ཅད་ཀྱི་གཅིག་ཏུ་བསྡུས་པའི་སྙིང་པོ། འདི་དངོས་གནས་དྲང་གནས་ཀྱི་ལམ་གྱི་གཙོ་བོ་གསུམ་པོ་འདི་ཡིན་པ་རེད། སྔས་མ་དཔལ་ས་སྐྱ་པའི་ཆོས་གཞུང་གི་ནང་ནས་བཤད་ན་ཡང་། ཨ་ནི་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། ག་ས་བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་གསུང་ཡག་གི་ནང་ནས་ཐ་མ་གསུམ་པོ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ག་རང་རེད། དེ་འདྲའི་བྱེད་དུས་གོང་ལ་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་ལམ་གྱི་རྩ་བ་དང་གཙོ་བོ་དེ་ང་རང་ཚོ་དེ་རིང་ཅིག་ངས་འདི་ནས་བཤད་ཨེ་ཤེས་མི་ཤེས་ལྟ་བསྡད་ཡ་གི་གཞུང་ལུགས་འདི་རེད། ད་ངས་འདི་གཞུང་དེ་མ་ང་ཚོ་མ་གཞུང་བསྲངས་ནས་ད་མང་པོ་མ་བཤད་པ་ཅིག་གཞུང་བསྲངས་ནས་མ་བཤད་པ་ཡིན་ན། སྤྱིར་བཏང་འདི་ལ་ཡང་བཤད་དགོས་ཡ་དེ་ལ་བསྟན་བཅོས་ཀྱི་སྔོན་འགྲོ་གཅིག་དང་། ད་གདམས་པ་བྱ་བའི་གདམས་པ་ཁོ་རང་དངོས་ཀྱི་དོན་འདུག་ཟེར་ནས་ས་བཅད་གཉིས་བཤད། དང་པོ་བསྟན་བཅོས་ཀྱི་སྔོན་འགྲོའི་གི་དོན་དེ་ལ་བསྟན་བཅོས་འདི་ཇི་ལྟར་མཛད་པའི་ཚུལ་གཅིག་དང་། ཨ་ནི་གདམས་ཡུལ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་གི་མཛད་རྣམ་མདོར་བསྡུས་བྱས་ནས་ས་བཅད་གཉིས་ཀྱི་ཐོག་ནས་ཞུ་ཡ་ཡིན། འདི་གནད་འགག་ཆེ་ཡ་འདྲ་ཅིག་ཡིན། བསྟན་བཅོས་འདི་ཇི་ལྟར་མཛད་པའི་གི་ཚུལ་གྱི་ཐོག་ནས་བསམ་བློ་བཏང་ན། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའི་གདམས་ངག་ཁྱད་པར་ཅན་ཞིག་རེད། ལམ་གྱི་གཙོ་བོ་རྣམ་གསུམ་གྱི་གཞུང་ཉུང་ཉུང་འདི། ཚ་ཁོ་དབོན་པོ་ངག་དབང་གྲགས་པ། སྤྱི་ལོ་1392 93 དེ་འདྲའི་ཅིག་གི་སྐབས་ལ། ཨ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པ་ད་ད་ལྟ་ཤར་རྒྱལ་མོ་རོང་གི་ས་ཆ། ཁོང་རང་གི་ཕ་ཡུལ་དེར་ཕྱོགས་ལ་ད་མ་ད་རྔ་བའི་གི་ཕྱོགས་དང་རྒྱལ་མོ་རོང་གི་ས་མཚམས་འདྲ་པོ་ཅིག་རེད། འབར་ཁམས་ཀྱི་ཕྱོགས་རེད། དེ་ལ་མར་ཕེབས་བྱས། ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོའི་སྐུ་མདུན་ནས་ཁོང་གི་ཡ་ཤར་རྒྱལ་མོ་རོང་གི་ས་ཆ་འདིའི་ཡབ་ན་དེ་ལ། ཨ་ནི་དགོན་པ་108 བཏབ་བྱས་རྗེ་བླ་མའི་བསྟན་པ་ཕྱོགས་མཐར་སྤེལ་རྒྱུ་གི་དམ་བཅའ་བཞེས་ནས། དེ་འདྲའི་གནང་བའི་ད་ཅིག་གནང་སྟེ་མར་ཕ་ཡུལ་ལ་ཕེབས་བཞག་པ་བྱས། ད་ཕ་ཡུལ་ལ་མར་ཕེབས་བྱས། རྒྱལ་མོ་རོང་གི་ས་ཆ་ལ་ཕེབས་ཚར་བའི་རྗེས་ནས་ཨ་ནི་ས་ལམ་ས་ཆ་དེ་གཟིགས་ཡོང་དུས་གོང་ལ་ཨ་ནི་ད་ལྟ་ཕ་གི་གར་ས་རྔ་བ་གི་ཨ་འདུས་ཡང་སྒོ་དགོན་ཟེར་ས་གི་དགོན་པ་དེ་ནས་འགོ་བཙུགས་བྱས་ཨ་ནི་དགོན་པ་108བཏབ་ཡོང་དུས་གོང་ལ། ད་ཆ་ཡོད་དེ་ཡ་གི་རྒྱ་རོང་སྟག་ཚང་དགོན་པ་ཟེར་ཡ་དེ་གི་ད་ཚང་སོང་ཟེར། ད་དགོན་པ་108པོ་དེ་ད་ཚང་སོང་ཟེར་ཡ་གི་དགོན་པ་མཐའ་མ་དེ་ལ་སྟག་ཚང་དགོན་པ་ཟེར་གྱི་ད་ལྟ་ཡོད་པ་དེ་རེད། དེ་འདྲའི་ཞིག་ནི། ཁོང་གིས་དགོན་པ་108བཏབ་པའི་འགོ་ནས་ཨ་འདུས་ཡང་སྒོ་དགོན་པ་ནས་འགོ་བཙུགས་ཀྱིས་དགོན་པ་གང་འཚམ་ཅིག་བཏབ་ཚར་བའི་རྗེས་ལ། ཨ་ནི་ཁོང་གིས་རྗེ་རིན་པོ་ཆེ་ལ་ཡར་ཕྱག་བྲིས་ཅིག་ཕུལ་ནས། ཁོང་གིས་དགོན་པ་འདི་འདྲ་ཅིག་བཏབ་ཡོད། རབ་བྱུང་གི་སྡེ་བཙུགས་ཡོད། འདུལ་བའི་ཕྱག་ལེན་དེ་འདྲ་ཁྲིད་ཀྱི་ཡོད། འདུག་ཟེར་ནས་རྗེ་རིན་པོ་ཆེ་ལ་ཡར་ཕྱག་བྲིས་ཅིག་ཕུལ་ཤག་ཕྱག་བྲིས་དེ་ཕུལ་བ་དེ་གི་ལན་ལ་མ་ཨ་ནི་རྗེ་རིན་པོ་ཆེ་གིས་ཕྱག་བྲིས་གཅིག་དང་མཉམ་དུ་ལམ་གཙོ་རྣམ་གསུམ་གྱི་གདམས་པ་འདི་མར་གནང་བཞག་ནས་འདུག་ཟེར་ནས་འདུག་ང་ཚོས་འདི་ཞིབ་ཚགས་བྱས་ནས་བལྟས་ཡོང་བའི་སྐབས་ལ། རྗེ་རིན་པོ་ཆེ་དགུང་ལོ་42། དེ་འདྲའི་ཅིག་གི་དབྱར་ཁ་འདྲ་པོ་དེ་འདྲའི་ཅིག་ལ། ཨ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པས་ཡར་ཕྱག་བྲིས་སླེབས་ཀྱིས་ཨ་ནི་འདི་ཕྱག་བྲིས་དེ་གི་ལན་ལ་མ་ལམ་གཙོ་རྣམ་གསུམ་དེ་རྗེ་རིན་པོ་ཆེ་དགུང་ལོ་41དང་42དེའི་ནང་ནས་ཀྱང་རྣམ་ཐར་ཆེན་མོ་དེ་ཚོ་ནང་བཞིན་བྱས་ན་ཨ་ནི་དགུང་ལོ་42ཀྱི་དབྱར་ཁ་འདྲ་པོ་དེ་འདྲའི་ཅིག་ལ་མ་གནང་བཞག་འདུག་ཟེར་ནི་རེད། དེ་འདྲ་བྱས་ཡོང་དུས་ཡང་འདི་ང་ཚོའི་བཤད་ཚུལ་འགའ་ཞིག་གི་ཐོག་ནས་བཤད་ན། རྗེ་རིན་པོ་ཆེ་གི་ད་ལྟ་ལམ་གཙོ་རྣམ་གསུམ་གྱི་ནང་ལ་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་གསུང་ཡ་ཅིག་ཡོད་རེད། དེའི་ཚིག་འདི་ཚོ་ཨ་ནི་བོད་སྔ་མའི་གི་ཅི་ཡང་མེད་པའི་ལྟ་བ་དང་ཨ་ནི་ཁས་ལེན་ཅི་ཡང་མེད་པའི་གི་ལྟ་བའི་གི་བཞེད་སྲོལ་དེ་སྐབས་དེ་དུས་གོང་ལ་རྗེ་རིན་པོ་ཆེ་ལ་ཡོད་པ་རེད་འདུག་ཟེར་མཁན་གྱི་ལོ་རྒྱུས་བྲིས་མཁན་འགའ་ཞིག་གིས་བྲིས་ཤག་དེ། སྤྱིར་བཏང་ཁོ་རང་གི་རྗེ་རིན་པོ་ཆེ་གི་སྐུ་ཚེ་གི་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཀྱི་མཚམས་དེ་ཕལ་ཆེར་ཏག་ཏག་འགྲིག་མི་འདུག་རྗེ་རིན་པོ་ཆེ་དགུང་ལོ་42ཀྱི་སྐབས་ལ་སླེབས་དུས་གོང་ལ། ལྟ་བའི་དཔྱད་པ་རྫོགས་པའི་གི་ཚུལ་མཛད་ནས། དགུང་ལོ་41གི་མཇུག་དུ་བ་ཅིག་ལ། བསྟོད་པ་ལེགས་བཤད་སྙིང་པོ་བརྩམས་ཀྱི་འདུག་གནང་ཚར་རེད། དེ་འདྲ་ཡིན་པ་སོང་ཙང་ལྟ་བའི་དཔྱད་པ་རྫོགས་པའི་གི་སྐབས་ལ་རེད་ལ། དེའི་རྗེས་ལ། གོང་ས་ལྔ་པ་ཆེན་པོ་ལ་སོགས་པ། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་ཨ་ནི་དངོས་སློབ་ནང་ལོགས་ལ་ཡིན་ན་རེད། དེ་རྗེས་ཀྱི་མཁས་པ་མང་པོའི་གི་ནང་ནས་ལམ་གཙོ་གི་འགྲེལ་བ་བརྒྱབ་ཡོང་དུས་གོང་ལ། ཨ་ནི་ཁས་ལེན་བྲལ་བའི་གོ་བ་ཟེར་ཡ་དེ་རང་བཞིན་སྟོང་པ་ཉིད། རང་བཞིན་གྱིས་གྲུབ་པ་དང་བྲལ་བའི་གྲུབ་པ་དང་གྲུབ་པ་བྲལ་བའི་ཁས་ལེན་ཟེར་ག་ས། རང་བཞིན་སྟོང་པ་ཉིད་ཀྱི་ཨ་ནི་ཁས་ལེན་དང་ཁས་ལེན་ཐམས་ཅད་དང་བྲལ་བའི་རང་བཞིན་སྟོང་པ་ཉིད་ཟེར་ལབ་ཀྱི་འདུག་ཟེར་ནས་འགྲེལ་བ་བརྒྱབ་ཡོད་པ་རེད། དེ་ད་ག་རང་རེད་བསམ་གྱི་ཡོད། ག་རེ་ཟེར་ན། ལྟ་བའི་དཔྱད་པ་རྫོགས་པའི་རྗེས་ནས་ཡིན་པ་དེ་གསལ་པོ་འདུག་དེ་ནས་ང་ཚོས་ཤེས་དགོས་ཡ་གཅིག་ལ། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་ཡ་ཕྱག་བྲིས་སྔ་ཕྱི་གཉིས་གནང་ཡོད་རེད། དེའི་ནང་ནས་ཕྱག་བྲིས་དང་པོ་འདི་གི་མཇུག་ལ་ལམ་གཙོ་རྣམ་གསུམ་དང་མཉམ་དུ་སྦྲགས་བྱས། དེ་གནང་ཡོང་དུས་ངས་འདི་ལུང་ཁ་ཤས་ཅིག་ཡོད། འདི་ང་རང་ཚོ་རྗེས་མ་ཞིབ་འཇུག་བྱེད་མཁན་ཡིན་ན་འདིའི་ཐོག་ནས་ཞིབ་འཇུག་བྱེད་དགོས་ཀྱི་རེད། ཕྱག་བྲིས་དང་པོ་དེ་ནང་ལོགས་ལ། ཡ། རྭ་གཞུང་གི་སྡེ་ཚུགས་ཡོད། དེའི་སྐབས་ལ་འདུལ་བའི་ཕྱག་ལེན་འཆད་ཉན་བྱེད་ཀྱི་ཡོད་གསུངས་ནས་ཕྱག་བྲིས་ཡར་ཕུལ་བཞག་དེ་ལ་ཡ་རྗེ་རིན་པོ་ཆེ་གིས་མར་བཀའ་ལན་གནང་ཡོང་དུས་གསུང་འདི་འདྲས་འདུག་དེ་ལྟར་བསླབ་པ་གསུམ་གྱི་ལམ་གྱི་གནད། ཡོངས་སུ་རྫོགས་པ་ཤེས་པ་སྡེ་སྣོད་གསུམ། ཤེས་པ་ཉིད་ལ་རག་ལས་དེ་ཡི་ཕྱིར། མཁས་པ་བསྟེན་ནས་སྡེ་སྣོད་གསུམ་ལ་བསླབ། བསླབ་པའི་དགོས་པ་སྒྲུབ་པ་ཉིད་ཡིན་ཞིང་། མཁས་པ་སྨྲ་བའི་དང་པོའི་ལན་གཅིག་མིན་པར་གསུངས། དེའི་ཕྱིར་ཇི་ཙམ་ཤེས་པ་དེ་ཙམ་ནི། ཕྱི་བཤོལ་མི་བྱ་འཕྲལ་ལ་ལག་ཏུ་བླང་། དེ་དག་ནི་ཚུལ་ཁྲིམས་ལམ་གྱི་རྩ་བར་གྱུར་པའི་རྒྱུ་མཚན་མདོ་ཙམ་བཀོད་པ་ཡིན་པས། དེ་དག་ལ་གཅེས་པར་བཟུང་ནས་ཡང་དང་ཡང་དུ་དཔྱོད་མཛོད། ཁྱོད་ཀྱིས་མཐའ་འཁོབ་མི་བཟད་པ་དེར། རབ་ཏུ་བྱུང་བ་མང་པོའི་སྡེ་བཙུགས་ཤིང་། འདུལ་བའི་བཤད་པ་ཡང་བྱེད་པ་ཡོད་པ་ཡོད་གདའ་བ་ཤིན་ཏུ་ལེགས་པ་ཡིན། གདམས་པ་ལེན་པ་ལ་གཙོ་བོར་བྱས་ནས་སྲུང་བ་དང་ཆོས་འཆད་པའི་ལག་ལེན་མ་ཚུགས་ན། ཚུལ་ཁྲིམས་དམ་པོ་འོང་ཐབས་མེད་པས། ད་དེར་ཉེས་པ་རྣམས་ངོ་ཤེས་པར་བྱས་ནས་ལེགས་པར་སྲུང་བ་གཅིག་དང་། མི་ཤེས་པ་ལ་སོགས་པའི་རྒྱུ་བཞིས་བཅས་པའི་མཚམས་ལས་འདས་ན། བཤགས་སྡོམ་བྱེད་པའི་ཆོས་སྤྱོད་ཀྱི་ལག་ལེན་ཅི་ནས་ཀྱང་ཚུགས་པར་བྱས་ལ། ལྟུང་བ་བྱུང་བ་ལ་ཇི་མི་སྙམ་པར་འཇོག་པར་མ་བྱས་པར་ནམ་བྱུང་རེས་ཀྱིས་ཕྱིར་བཅོས་བྱེད་དང་། ངོ་ཚ་ཁྲེལ་ཡོད་དྲན་ཤེས་བཞིན་སོགས་བསྐྱེད་ནས་ཚུལ་ཁྲིམས་ཡོངས་སུ་དག་པར་འགྱུར་བ་ཡིན། འདི་འདྲའི་གི་གསུང་གི་མར་བཀའ་སློབ་ཅིག་གནང་ཤག་དེའི་ནང་ལ་བལྟས་ན། ང་ཚོའི་སྐབས་འགའ་ལ་ཡང་བོད་ཀྱི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཞལ་བཞུགས་པའི་སྐབས་ལ། ད་ལྟ་ང་ཚོ་ལྟུང་བ་ཕྱིར་བཅོས་བྱེད་ཡ། རེད་པ། ལྟུང་བ་ཕྱིར་བཅོས་བྱེད་ཡ་གི་ལག་ལེན་དེ་ཡོད་དམ་མེད་དོགས་པ་བྱེད་མཁན་མང་པོ་རེད། དེ་བྱེད་དུས་ཡོད་ཤག་ཤག་རེད་དྲན་གྱི་ཡོད། རྗེ་རིན་པོ་ཆེ་ཙོང་ཁ་པ་ཁོང་གིས་ཨ་ནི་ཤར་རྒྱལ་མོ་རོང་ལ་མར་བཀའ་སློབ་འདི་འདྲ་ཅིག་གནང་ཡོང་དུས་ཁོང་ལ། ཨ་ནི་གདམས་པ་ལེན་པ་ཙམ་གྱིས་འགྲིག་གི་མ་རེད། ལྟུང་བ་ཕྱིར་བཅོས་དེ་ཚུགས་ཤིག་ལྟུང་བ་ཕྱིར་བཅོས་མ་ཚུགས་པ་ཡིན་ན་གདམས་པ་ཚུལ་ཁྲིམས་རྣམ་པར་དག་པ་དེ་ཡོང་གི་མ་རེད་གསུངས་ནས་གསུངས་ཡོད་པ་སོང་ཙང་། རྗེ་རིན་པོ་ཆེ་ཁོང་བཞུགས་ས་གི་ས་གནས་དེ་ལ་དེ་ལས་ཀྱང་ཨ་ནི་ལྟུང་བ་ཕྱིར་བཅོས་དང་དེ་ཚོ་ཚུགས་ཡོད་པ་དེ་ཞེ་ཤག་རེད་དྲན་གྱི་ཡོད། དེ་ང་ཚོ་འདུལ་བ་གཟིགས་མཁན་དེ་ཚོས་དགོངས་པ་བཞེས་དགོས་ཡ་གཅིག་རེད། དེ་ནས་ཕྱག་བྲིས་དེ་གི་མཇུག་དེ་ལ་ཧ་ཅང་ཐུགས་བརྩེ་བའི་གདམས་ངག་འདི་འདྲ་ཞིག་གནང་ཤག་གཅིག་ཏུ་བདེ་གཤེགས་བསྟན་ལ་གུས། རྣམ་དཔྱོད་ནུས་པ་མི་དམན་ཞིང་། སྐྱེས་བུ་ཆེན་པོའི་རྗེས་སུ་སློབ། བློ་ལྡན་ངག་དབང་གྲགས་པ་ཁྱོད། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་བགོ་བཤའ་ཐོག་མ་སྦྱིན་པར་བྱ། གསུངས་ཤག་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཁོང་གིས་ཇི་ལྟར་གསུངས་པའི་གདམས་པ་འདི་ཉམས་སུ་བླངས་ཤིག་དང་། ཨ་ནི་ཁོང་གིས་ཁོང་ག་རེ་ཟ། ནམ་ཞིག་སངས་རྒྱས་པའི་དུས་ཚོད་དེ་འདྲ་ཅིག་ཤར་ཡོང་ན། ཨ་ནི་བདུད་རྩིའི་བགོ་བཤའ་ཐོག་མ་སྦྱིན་ས་དེ་ཁྱེད་རང་ཡིན་གསུངས་ཀྱིས། དཔེ་སློབ་མའི་གི་ནང་ནས་གཙོ་བོ་མཛད་ཀྱི། སྤྱིར་བཏང་འདི་སྔ་ཚར་གི་སྲས་རེད། སྲས་ཀྱི་ནང་ནས་སྔ་ཚར་གི་སྲས་རེད། རྗེ་རིན་པོ་ཆེ་སྐུ་ཚེ་སྟོད་ཀྱི་སློབ་མ་རེད། དེ་འདྲའི་ཞིག་ནས་གསུངས་ཀྱིས། དེ་དང་མཉམ་དུ་ད་ལྟ་ལམ་གཙོ་རྣམ་གསུམ་དེ་གནང་བཞག་ཡོད་རེད། འོ་འདུག་ཟེར་ནས་ང་ཚོ་ལམ་གཙོ་རྣམ་གསུམ་དེ་ཡོང་ལུགས་ཡོང་སྟངས་འདྲ་པོ་དེ་དེ་འདྲ་ཞིག་ཆགས་ཤག་དེ་ནས་རྗེ་རིན་པོ་ཆེ་གི་དགུང་ལོ་ག་ས་རྣམ་ཐར་ཆེན་མོ་གི་ནང་ལ་བྱས་པ་ཡིན་ན། ཨ་ནི་དགུང་ལོ་42་དེ་འདྲའི་ཅིག་གི་སྐབས་ལ་ལམ་གཙོ་རྣམ་གསུམ་དེ་མར་གནང་བ་ལྟ་བུ་ཅིག་བཀོད་བྱས། ཡང་དགུང་ལོ་46་གི་སྐབས་ལ་ཨ་ནི་ལམ་རིམ་ཆེན་མོ་བརྩམས་ཡོད་རེད། ལམ་རིམ་ཆེན་མོ་བརྩམས་ཚར་བའི་རྗེས་ལ་ལམ་རིམ་ཆེན་མོ་དེ་མར་ད་ལྟ་ཚ་བོ་དབོན་པོ་ངག་དབང་གྲགས་པའི་གི་གསན་བྱས། ཨ་ནི་ལམ་རིམ་ཆེན་མོ་དེ་དེ་འདྲའི་གི་དཔེ་གཞུང་ལུགས་རྩ་ཆེན་པོ་ཅིག་ཁོང་གི་འཇགས་སོང་ཟེར་ལབ་བྱས། ཚ་བོ་དབོན་པོ་ངག་དབང་གྲགས་པས་ཡར་ཨ་ནི་ཕྱག་བྲིས་ཅིག་ཕུལ་དུས། ཡང་དེ་ཕྱག་བྲིས་དེ་གི་ལན་ལ་མར་ཨ་ནི་ལམ་རིམ་ཆེན་མོ་དེ་ལ་ཕྱག་བྲིས་དེ་དང་རྟེན་དང་བཅས་པ་ཡར་ཕུལ་ཡོང་བ་དེ་ལ་ལམ་རིམ་ཆེན་མོ་དེ་མར་ག་རེ་ཟེར་བ་རེད། འདུག་སེ་བྱས་ནས་ག་རེ་ཟ། རྗེ་རིན་པོ་ཆེ་གིས་མར་བཀའ་ལན་ཅིག་གནང་ཡོད་རེད། དེ་འདྲ་བྱེད་དུས་ངས་འདི་ལ་ཡང་ང་རང་གི་བསམ་བློ་བཏང་སྟངས་ཅིག་ལ། ད་ལྟ་འདི་ག་རེ་ཟ། རྒྱལ་དབང་ཆོས་རྗེའི་རྣམ་ཐར་ཆེན་མོ་གི་ནང་ལ་མར་བཀོད་ཡོང་དུས་གོང་ལ། ལམ་རིམ་ཆེན་མོ་དེ་ཨ་ནི་ཚ་བོ་དབོན་པོ་ངག་དབང་གྲགས་པའི་ཕྱག་བྲིས་ཀྱི་ལན་དུ་མར་བརྩམས་བྱས་ཕུལ་བཞག་པའི་བཟོ་འདྲ་པོ་དེ་འདྲ་བཀོད་ཡོད་རེད། དེ་ནོར་བ་ཡིན་པ་འདྲ་དྲན་གྱི་ཡོད་རེད། ག་རེ་ཟེར་ན། ཚ་བོ་དབོན་པོ་ངག་དབང་གྲགས་པས་ ལམ་རིམ་ཆེན་མོ་མདོ་སྨད་ནས་མཇལ་སོང་། འདི་ནི་ཧ་ཅང་གི་གཞུང་རྩ་ཆེན་པོ་དེ་འདྲ་ཅིག་མཇལ་བ་དེ་ལ་ང་བརྩམས་བཞག་པ་དེ་ལ་ང་དགའ་པོ་བྱུང་ཟེར་ལབ་བྱས་ཡར་རྟེན་དང་བཅས་པ་ན་བཟའ་དང་དེ་འདྲའི་རྟེན་ཅིག་ཡར་ཕུལ་ནས་འདུག་སེ་གནང་ཡོད་རེད་མ་གཏོགས། ལམ་རིམ་ཆེན་པོ་བརྩམས་རོགས་བྱས་ཟེར་ལབ་བྱས་ཡར་ཕུལ་ནས་དེའི་མཇུག་དེ་ལ་རྗེ་རིན་པོ་ཆེ་གིས་ལམ་རིམ་བརྩམས་ནས་མར་ཕུལ་བ་དེ་འདྲ་མ་རེད་བསམ་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་ཡང་དེའི་ཚིག་དེ་ལམ་རྣམ་ཐར་ཆེན་མོ་དེ་ཚོའི་གི་ནང་ལ་ཡང་ནོར་བ་འདྲ་པོ་དེ་འདྲ་ཡོང་གི་འདུག་གཅིག་རེད། གཉིས་ནི་རྣམ་ཐར་ཆེན་མོའི་གི་ནང་ལ། ཚ་ཁོ་དབོན་པོ་ངག་དབང་གྲགས་པས་དགོན་པ་108བརྒྱབ་ནས། དགོན་པ་108བཏབ་ཚར་བའི་རྗེས་ལ་ངས་དགོན་པ་འདི་ཚོ་བཏབ་ཡོད་ཟེར་ལབ་བྱས་ཕྱག་བྲིས་ཕུལ་བའི་ལན་ལ་ལམ་གཙོ་ཆེན་པོ་གནང་བར་ལམ་གཙོ་གནང་བ་རེད་ཟེར་དེ་འདྲས་ཡོད་རེད། དེ་ཡང་ནོར་བཞག་དྲན་གྱི་ཡོད། ག་རེ་ཟེར་ན། ལམ་གཙོ་རྣམ་གསུམ་དེ། རྗེ་རིན་པོ་ཆེ་དགུང་ལོ་42གི་སྐབས་དེ་འདྲས་ཅིག་གནང་བ་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་འདི་རྗེ་རིན་པོ་ཆེ་དགུང་ལོ་36གི་སྐབས་ལ། 36 37གི་སྐབས་ལ་མར་ཨ་ནི་ཤར་རྒྱལ་མོ་རོང་ལ་མར་ཕེབས་ཡོད་རེད། དེ་གཉིས་ཀྱི་བར་ལ་ལོ་6མ་གཏོགས་ཡོད་མ་རེད། ལོ་6གི་ནང་ལ་ཨ་ནི་དགོན་པ་108བཏབ་ཐུབ་ཡ་ཡོད་མ་རེད་ལ། ལྷག་པར་དུ་ཡང་རྒྱ་རོང་དར་ཚང་དགོན་པ་དེ་1414གི་ལོ་ལ་བཏབ་པ་དེ་དར་ཚང་དགོན་པའི་ལོ་རྒྱུས་ཀྱི་ནང་ལ་ཡོད་རེད། དེ་ཡིན་པ་སོང་ཙང་རྗེ་རིན་པོ་ཆེ་དགུང་ལོ་58ཕེབས་བསྡད་ཡོད་རེད། ལོ་21གི་རིང་གང་ལ་དགོན་པ་108བཏབ་ཡོད་རེད། དེ་འདྲ་བྱས་ཡོང་དུས་གོང་ལ་དར་ཚང་དགོན་པ་བཏབ་པའི་གི་དུས་ཚོད་དང་བསྟུན་ན། དར་ཚང་དགོན་པ་བཏབ་པའི་རྗེས་སུ་ཨ་ནི་ལམ་གཙོ་བརྩམས་པ་རེད་ཟེར་ཡ་དེ་རྣམ་ཐར་གི་ནང་ལ། རྣམ་ཐར་ཆེན་མོ་ནང་ལ་དེ་འདྲ་བོ་ཞིག་བཀོད་ཡོད་རེད། དེ་ནོར་བ་རེད་དྲན་གི་ཡོད། ལོ་6གི་ནང་ལ་ཚར་ཡ་ཡང་ཡོད་མ་རེད་ལ། དར་ཚང་དགོན་པའི་ལོ་རྒྱུས་དང་འབྲེལ་ཡོང་དུས་གོང་ལ་ཨ་ནི་སྤྱི་ལོ་1414གི་ལོ་ལ་དར་ཚང་དགོན་པ་བཏབ་ཡོད་རེད། དེ་ཡིན་པ་སོང་ཙང་ལམ་གཙོ་དེའི་སྔོན་ནས་པའི་ལོ་10ཁ་ཅིག་གི་སྔོན་ནས་ཡང་བརྩམས་ཀྱིས་གནང་ཚར་བ་རེད་འདུག་ཟེར་དུས་ང་ཚོས་དེའི་གི་ཡང་དགོངས་པ་བཞེས་སྟངས་དེ། ལམ་གཙོ་གི་བརྒྱུད་རིམ་དང་ག་དུས་བརྩམས་ཡོད་མེད་དང་རྣམ་ཐར་ཆེན་མོའི་གི་བཤད་ཚུལ་དེ་ཚོའི་གི་ཐོག་ལ་རྣམ་པ་ཚོ་རྗེས་མ་དོགས་པ་བཞེས་རེད་པ། འདི་གནད་འགག་ཡོད་རེད་འདུག་ཅེས་ཡིན། དེ་ནས་ད་ས་བཅད་གཉིས་པ་གི་ཆ་ནས་བཤད་ན། སྡོམ་ཡུལ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་ལོ་རྒྱུས་ཅུང་ཟད་ཅིག་བཤད་དགོས་ཀྱི་རེད། ང་རང་ཚོས་ག་དུས་ཡིན་ན།